སུས་ལབ་སོང་དེ་འདྲའི་བོད་ཡིག་བོད་ཡིག་སློབ་གྲྭ་གི་བསླབ་བྱ་རེད། ཨོ། ད་རེས་ང་ཚོ་འདིར་ལ་མི་འདྲ་གཞས་འཁྲབ་མཁན་བུ་མོ་ལོ་ཆུང་ཆུང་། ཨ་ནི་ང་ཚོ་བོད་པའི་བུ་མོ་ད་ལོ་ཆུང་ཆུང་ཡང་ཧྲ་དངོས་གནས་ཁོ་རང་། ཁོང་ཚོ་ལོ་ག་ཚོད་རེད་ཁྱེད་ཚོ། ལོ་ག་ཚོད་ཨེ་ཝ་རེཇ། ལོ་15་16་ག་ཅིག་ལོ་15་16་འདྲ་རེད་ཁོང་ཚོ་ཚང་མ། ཨ་ནི་ཁོང་ཚོ་ཚང་མས་གཞས་དཔེ་ཡག་པོ་འཁྲབ་སོང་ཨ་ད། ཨ་ནི་ད་ང་ཚོ་ཚར་སོང་ར། ཨ་ད་ཇ་འདྲ་ཞིག་བཏུང་དེ་ཨ་ནི་ངས་ག་རེ་བསམ་སོང་། ད་དེའི་གོ་སྐབས་ཤིག་ལེན་ནས་ར་ད་རིང་ཁོང་ཚོ་ལ་དྲི་བ་ཁ་ཤས་ཤིག་བཀོད་ན་བསམ་སོང་། ག་ལ་ཕྲུ་གུ་ལོ་ཆུང་ཆུང་དེ་ཚོ་ང་ཚོ་ཐུག་ཡ་ཁག་པོ་ཆགས་ཀྱི་འདུག་སོ་ད་རིང་ངས་དེ་འདྲས་ཅིག་ཁོང་ཚོ་ལ་དགོངས་པ་ཞུ་ཡ་ན་ཁོང་ཚོ་འགྲིག་གི་རེད་ལ། ཨ་ནི་འོ་འདི། ཨ་ནི་ད་ང་ཚོ་དྲི་བ་དང་པོ་དེ་རྣམ་གྲོལ་ལགས་ཡིན། ཨ་ནི། ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་རྣམ་གྲོལ་ལོ་ག་ཚོད་རེད། ང་ལོ་16་ཡིན། ལོ་16་ར། ཨ་ནི་ག་ལབ་རེད། འཛིན་གྲྭ་ག་ཚོད་ཡིན། འཛིན་གྲྭ་11། འཛིན་གྲྭ་11་ར། Alright. ཨ་ནི་ག་ལབ་རེད། ད་ཁྱེད་ཚོ་ད་ལྟ་རོགས་པ་དང་ཁྱེད་ཚོ་ནང་ཁུལ་ལ་མང་ཆེ་དབྱིན་ཇི་སྐད་རྒྱག་གི་འདུག་ང་ཚོ། དེ་རྒྱུ་མཚན་ག་རེ་བསམ་གི་འདུག་ཁྱེད་རང་བསམ་ཚུལ། ང་ཚོ་དབྱིན་ཇི་རྒྱག་དགོས་ཡ་དེ། ཨ་རི་ལ་ང་ཚོ་ཚང་མ་ལའིཀ་དབྱིན་ཇི་ཤེས་ན་ལའིཀ་ལས་ཀ་ཡག་པོ་ཞིག་རེད། ཆགས་ས་རེད། ཨ་ནི་ལའིཀ་ཀོ་མིའུ་ནི་ཀེ་ཤན་ལའིཀ་ཡག་པོ་ཡོད་རེད། Because Inji is like a worldwide language, so you can be able to communicate with anyone. Okay. ཨ་ནི་yeah, like bond like strong ཆགས་ས་རེད། ཨོ་ཁེ། ང་ཚོ་ད་ལྟ་དེ་ཇེག་སན་ཧའེ་ཊི་དང་དེ་ཚོ་ག་པར་འགྲོ་ན་ང་ཚོ་རྒྱ་མི་དང་བེང་ག་ལི། སི་པེ་ནིཤ་དེ་ཚོ་ཚང་མ་མང་ཆེ་ཁོ་རང་ཚོ་ནང་ཁུལ་ཐུག་ཐུག་ག་ལབ་དགོས་རེད། ཁོ་རང་ཚོ་ལུང་པ་སྐད་རྒྱག་གི་འདུག་ཕ་མ་དང་སྤུ་གུ་ཡིན་ན་ཡང་ཁོ་རང་ཚོ་ལུང་པ་སྐད་རྒྱག་གི་འདུག་དྲི་བ་གཉིས་པ་དེ་མོ་ལ་ཡིན་ད། ཁྱོད་མིང་ག་རེ། ཁྱོད་མིང་། ལྷ་མོ་ཆོས་སྒྲོན་ར། ཨ་ནི་ལྷ་མོ་ད་ལྟ་ག་ལབ་རེད། ལོ་ག་ཚོད་རེད། 16། ལོ་16་ཨ་ལེ། ཨ་ནི་དེ་ལོ་འཛིན་གྲྭ་ག་ཚོད་རེད། འཛིན་གྲྭ་10་པ་རེད། ཨ་ལེ། ཨ་ནི་ཁྱེད་རང་ད་ལྟ་རྒྱ་གར་ནས་ཚུར་སླེབས་ནས་ལོ་གཅིག་འགྲོ་བ་ལ་ཟེར། ལོ་གཅིག་འགྲོ། ད་ལོ་གཅིག་དང་བརྒྱད་པ། ཨ་ལེ་ལེ་ལེ། ཨ་ནི་ཁྱེད་རང་གི་བསམ་ཚུལ། ང་ཚོའི་བོད་པ་མི་དེ་ཚོ་ལ་རྒྱ་གར་ལ་བསྡད་མཁན་དང་དེ་ལ་བསྡད་མཁན་གཉིས་ལ་ཁྱད་པར་ག་རེ་མཐོང་གི་འདུག་གུས་ཞབས་ཡ། གུས་ཞབས་བྱེད་སྟངས། ང་ཚོ་རྒྱ་གར་ལ་ཡིན་ན་ཡོད་ར། ཆུང་ཆུང་ཁོ་ར་ད། ད་རྒན་ལགས་དང་མི་ཆེན་པོ་ལ་གུས་ཞབས་ཞུ་དགོས་རེད་ད་དེ་ཚོ་ཡ། ཡ་ཡ་ཡ་ཡ། ཨ་ནི་ཁྱེད་རང་བསམ་ཚུལ་ལ་ད་ང་ཚོའི་གི་བོད་པ་པོ་ལི་ཊིག་སི་སྒང་ལ་ག་རེ་ཧ་གོ་ཡོད། ཅི་ཏི་ཞིག་ ག་ལེ་འདི། ག་ལེ་འདི། ཨ་ནི་མ་རེད། ཁྱེད་རང་ག་རེ་བསམ་གི་འདུག་ང་ཚོ་ད་ལྟ་ཅིག་ཡོད་ར། བོད་པ་ནང་ཁུལ་ད་ལྟ་ང་ཚོ་ཅིག་མ་འཆམ་དང་མང་པོ་ཅིག་ཡོང་གི་འདུག་ད་ལྟ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་འདུག་འདི་ག་ཅིག་ནས་འཕྲད་ཀྱི་ཡོད་རེད་བསམ་གི་འདུག་དཀའ་ངལ་ཆེན་པོ་དེ་ག་ཅི་འདུག་ག་རེད། སོ་སོ་ད་བོད་པ་མི་གཅིག་པ་ཡིན་པ་ཙམ་ཡ། ད་ཕར་ཚུར་སབ་པོཊ་བྱེད་ན་ཁ་ཤས་ཕར་ཚུར་སབ་པོཊ་བྱས་ཙམ་ཡོད་ར། ཕར་ཚུར་འགྲོ་གི་འདུག་ཟེར་ལ་ཡོད་ར། དེ་པར་ཁ་བཏང་རུ་ཤེས་ཤེས་ལ། གལ་སྲིད་ད་ང་ཚོ་རང་ད་ཆུང་ཆུང་ད་ཆུང་ཆུང་ནས་ཁ་ར་ད་ཕར་ཚུར་རོགས་པ་ཡོང་ན་སྐྱིད་པོ་རེད་ར། ད་ཕན་ཆ་ད་ཁ་ཆེན་པོ་ཆེན་པོ་ཆེན་པོ་ལ་ར་ཕ་མ་རོ་ད་ཡ་ཁ་ཤས་ཕ་མ་ལ་ཌི་པེན་ཌ་རོ་ཕྱིན་ཡོད། ད་ཚོ་ཚོ་ཧེ་བིཊ་ཚང་མ་ཅེན་ཇི་ཆགས་ཤེས་ར་ཡ། མི་དེ་ཚོ་གོ་ལ་ད་དེ་ཟེར་ཁ་གོ་ལ་འདུག་འདུག་ཟེར་ལ་རོ་ད་ཨེ་འདུག་ད། ཨ་ལེ་རེད། མི་རྒན་པ་དེ་ཚོ་དེ་རེད། Like ང་ཚོ role models, they're supposed to be our role models. ཨ་ནི་ཕྲུ་གུ་དེ་ཚོ་དེ་ like ཕྲུ་གུ་དེ་ཚོ་དེ་ང་ཚོ་ལོ་ like ཡག་པོ་ཐེབས་ཀྱི་མ་རེད། ཨ་ནི་ང་ཚོ་བོད་པ་ཡུ་ནི་ཊི་ like ཡག་པོ་ཆགས་ས་མ་རེད། ང་ཚོ་ལུང་པ་ཡོད་མ་རེད། Right? So like དེ་ཚོ་འཛིང་རྒྱུ་དེ་ like དཔེ་ like ཆོ་མི་འདུག It's not good. Like you can support who you want, right? Like you can support Penpa Tsering, Lobsang Sangay, that's fine. But don't like degrade the other person or like the other supporter. Like if you're There should be a respect. Yeah, respect. Like ཁྱེད་རང་དབུས་གཙང་ཡིན་ན་ཁྱེད་རང་དབུས་གཙང་རེད། Like ཁམས་པ་ཨོ་འདི་ཁམས་པ་ཆོ་མི་འདུག་like མ་ལབ། Right? Like ང་ཚོ་ཚང་མ་བོད་པ་ཡིན་ན་ང་ཚོ་བོད་པ་རེད། Like ང་ཚོ་ལུང་པ་ཡོད་མ་རེད། ང་ཚོ་ common enemy རྒྱ་མི་རེད། Right? So ང་ཚོ་ common enemy རྒྱ་མི་ཆགས་སོང་རེད། So they just ང་ཚོ་ནང་ཁུལ་ལ་ད་ཨེ་ནི་མི་མ་རེད་ལབ་ཡ་ར། ར། ང་ཚོ་ནང་ཁུལ་འཆམ་པོ་བྱེད་དགོས་ལབ་ར། Oh yeah, ང་ཚོ་འཆམ་པོ། Yeah, but མེན་དེ། དཔེ་མང་པོ་རྒྱབ་ཀྱི་འདུག་དཔེ་ like rumors མང་པོ། ཡ། མང་པོ་ཞིག་པ་ན་ཁོང་ཚོ་ད་མི་རྒྱབ་སྐྱོར་བྱེད་ད། ད་ང་ཚོ་དཔེ་རྒྱབ་སྐྱོར་བྱས་སོང་ལམ་སང་ཝན་ཐེ་ལ་ཞུ་ཡ། རྐང་པ་མ་འཐེན་ཡོད་རེད་ཡ། གཅིག་མི་གཅིག་སྤོབས་པ་རེད་ན་ལ་ད་ཅིག་བྱ་འགྲོ་ན་ད་ང་ཚོ་ལམ་སང་བསམ་བློ་ཁ་ཞུ་ཡ། རེད། ད་ཁོང་ཚོ་གཅིག་ལ་རེད་དེ་ཤེས་རེད་མ་ང་ཁ་བཏང་ན་ད་ང་ལ་སྡུག་ཅག་ཞིག་ལས་རེད། ཁོང་ཚོ་བསམ་བློ་ནི་འཁོར་བྱེད་རེད་ཡ། འོ་དེ་མ་རེད། Too much WeChat. ཨ་ནི་ད་སིང་གར་ཕེ་བ་རིཊ། མེད། ཁ་ལ་མེད་ལ། བོད་པ་སིང་གར་ཚང་མ་སྐད་ཡག་པོ་བྱས་ཡ། སིང་གར་གཞས་དཔེ་ཡག་པོ་བཏང་གི་འདུག་ཡ། ང་ད་ཨེ་འདྲ་མེད། རེད་འདུག་ཡ། ཚང་མ་དཔེ་ཡག་པོ། Alright. ཁྱེད་རང་མིང་ག་རེ། ང་། བསྟན་འཛིན་དབྱངས་སྐྱིད་ཡིན། བསྟན་འཛིན་དབྱངས་སྐྱིད། ཁྱེད་རང་མིང་ལ། བསྟན་འཛིན་བྱམས་སྒྲོན། བསྟན་འཛིན་བྱམས་སྒྲོན། ཨ་ལེ། ཨ་ནི་ལོ་ག་ཚོད་རེད་ཁྱོད་གཉིས། ང་ལོ་16། 16་རེད། འཛིན་གྲྭ། ཨ་ལེ། ཨ་ནི་ག་རེ་བསམ་གྱི་འདུག་ད་ཁྱེད་ཚོ་ད་ལྟ་སློབ་སྦྱོང་བྱས་ནས་རྗེས་མ། སོ་སོ་གི་རྒྱལ་ཁབ་ཆེད་དུ་ང་ཚོས་ག་རེ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ག་རེ་བྱེད་ཡ་གི་འཆར་གཞི་ཡོད་ཀི། ག་རེ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ད་ང་ཚོ་ཀོན་ཌི་ཤན་ལྟ་ནས་ད་ལྟ་ངའི་བསམ་འདུན་དེ་གལ་ཆེ་ཤོས་དེ་ང་ཚོའི་ལུང་པ་དང་ཆོས་དང་རིག་གཞུང་ཚང་མ་པི་རི་ཛརབ་བྱེད་ཡ་ལ་གལ་ཆེན་པོ་རེད། ང་ཡིན་ས་ན་ང་ཚོ་ག་རེ་ཆེན་མོ་ཆེན་མོ་ག་རེ་པོ་ལི་ཊི་ཤན་འདྲ་བོ་ཡོད་མ་ར། འོ་ནི་འོན་ཏེ་བྱས་ནས་ང་ཚོ་གི་ག་རེ་ལོ་ཝར་བྷི་རན་ཆི་བྱས་ནས་ང་ཚོ་གི་བོད་པའི་ཆོས་སྐད་རིག་གཞུང་ལ་ཚང་མ་པི་རི་ཛརབ་བྱས་ནས་ང་ཚོ་ག་རེ་མ་ཤི་བ་ག་རེ་ཐབས་ཤེས་བཏང་ཡ་ཆེད། ང་ཚོ་འདི་བོད་སྐད་སྦྱང་། ཨིན་ཇི་སྦྱང་། ཨ་ནི་འདི་ཆེན་མོ་ཆགས་ཀྱི་ཡོད་ལ་ང་ཚོ་འདི་བོད་ཀྱི་རིག་གཞུང་ལ་རོགས་པ་བྱེད་ཡ་དང་འཛམ་གླིང་ཚང་མ་ལ་བོད་ག་ཡོད་རེད། བོད་སྐད་ནང་ལ་ག་རེ་ང་ཚོ་བོད་པ་ཡིན་ན་ཞུ་དང་ཧོན་དེ་ལ་ལ་འོ་འདུག་ང་ཚོ་ད་ལ་ལ་གོ་རེད། འདི་མང་མང་ལ་འདི་ར། ཨ་ལེ། སློབ་གྲྭ་ལ་ཁྱེད་ཚོ་བོད་པ་ཡིན་ལབ་དུས་ལའིཀ་པ་རའུཌ་ཕིལ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་འདུག་ཡིན་ན་ཡིན་ན་ཡིན་ན་ཡིན། ང་འདི་ལ་སློབ་གྲྭ་ལ་འདི་མི་མང་ཆེ་ང་རྒྱ་མི་རེད་བསམ་གྱི་འདུག་ཁོ་ཚོས་ང་ལ་ལབ་ན་ངས་ཡག་པོ་ཞིག་ལབ་ཀྱི་ཡོད་ར། ང་བོད་པ་ཡིན། ང་བོད་པ་བོད་དེ་བསྡད་ཡོད་རེད། བོད་པ་མི་འདི་འཛིན་ཚོ་རེད། ང་ཚོ་འདི་བྱེད་ཡོད་འདི་བྱེད་ཡོད་ཚང་མ་ལབ་ཡོད། ག་ལབ་ན་ཁྱེད་རང་ང་བོད་པ་ར། ང་ཚང་མ་བོད་པ་ར། རེད། བོད་པ་གི་པ་རའིཌ་ཅིག་ཆེ་བོ་ར། རེད་རེད། ཨ་ནི་འཛམ་བུ་གླིང་ལ་བོད་པ་མང་པོ་ཡོད་མ་ར། ཨོ་སོ་རི། ཡིན་ནའི་བོད་པ་གི་པོ་པུ་ལེ་ཤན་ཀོམ་པེར་ལ་རྒྱ་ནག་གི་པོ་པུ་ལེ་ཤན་ཀོམ་པེར་བྱས་ན་ར། བོད་པ་གཅིག་ལ་རྒྱ་མི་བདུན་ཡོད་ར། ཨ་ནི་འོན་ཏེ་བྱས་ན་ང་ཚོ་བོད་པ་ལ་ང་ཚོ་བོད་པ་ཨེ་ཆུང་མི་གི་པོ་པུ་ལེ་ཤན་ཆུང་ཆུང་ཡིན་ན་ང་ཚོ་པ་རའིཌ་ཅན་མེད་ན་ང་ཚོ་ཆོག་ཤེས་མི་འདུག་སྐལ་བཟང་རྣམ་རྒྱལ། སྐལ་བཟང་རྣམ་རྒྱལ། ཨ་ནི་ཁྱེད་རང་། བསྟན་འཛིན་ཀུན་སྐྱིད། བསྟན་འཛིན་ཀུན་སྐྱིད། ཨ་ནི་ལོ་ག་ཚོད། ལོ་15། འཛིན་གྲྭ། 10པ། འཛིན་གྲྭ་10པ། ཁྱེད་རང་གཉིས་ཆ་རེད། ང་ལོ་ག་ང་ལོ་ག་རེད། ང་འཛིན་གྲྭ་9པ་རེད། འཛིན་གྲྭ་9པ་རེད། ཨ་ལེ། ཨ་ནི་ལའིཀ་སྐྱེས་ས་ད་ག་རང་སྐྱེས་ཡིན་པས་རྒྱ་གར་སྐྱེས། ང་ཕ་ཡུལ་ལ། ཀེའུ་དེ་ཨ་རི། ཀེའུ་ཨོ་སི་ལོ། ཨ་ལེ། ཨ་ནི་ཁྱོད་ཚོ་བསམ་པ་ལ་ག་རེ་བསམ་གྱི་འདུག་ང་ཚོའི་བོད་པ་གི་པོ་ལི་ཊིག་སི་གི་སྒང་ལ་ཁྱོད་གཉིས་ག་རེ་བསམ་གྱི་འདུག་ང་ལ་ད་ཁྱད་པར་ག་ཡང་མི་འདུག་ག་ཚོད་ངེད་ཀྱི་ད་ལྟ་འདི་ག་ལ་ངེད་ཀྱི་ཝོ་རི་ག་ཡོད་མ་ར། ད་ལྟ་ད་ང་ལོ་ཆུང་ཆུང་རེད། ད་གལ་སྲིད་མང་པོ་ལབ་ན་ཡང་མི་གཞན་པ་གི་ང་ཚོ་ལ་ཅིག་ལབ་འདུག་ཨ། སོ་སོ་གི་ཨོ་པི་ནི་ཡན་དང་དེ་ཚོ་སུ་བཞག་འདུག་ཨ། ག་ཚོད་ནས་ཚང་མ་གི་ལོགས་ཀ་ལོགས་ཀ་ཅིག་གོ་འདུག་ཨ། ང་ཚོ་ཅིག་ལབ། ཨ་ནི་ཁོ་ཚོས་ཡང་ག་ལེ་རེ་ང་ཚོ་ཁ་ནས་ལོགས་ཀ་ཞིག་ལབ་འདུག་ཨ། མི་སི་ཨན་ཌར་སི་ཊེན་ཌིང་། ཨོ་མི་སི་ཨན་ཌར་སི་ཊེན་ཌིང་ཟེར་བྱས། ཨ་ནི་དེ་ནས་འོ་ཅིག་ནས་མང་པོ་ག་རེ་ལབ་ད་ནས་ག་རེ་རེད། ང་རང་དེ་ག་ལ་ང་ད་ལྟ་ང་ཚོ་ལོ་ཏག་ཏག་ཡོད་མ་ར། བོཊ་ད་ག་རེ་བྱས་ལ་དེ་ག་རེ་བྱས་སོ་ང་ལ་ག་རེ་ཁྱད་པར་ད། རེད་རེད་རེད། ཨ་ནི་ད་ག་ལབ་རེད། ང་ཚོ་འདི་གལ་ཆེན་པོ་ཡིན་འདུག་ད་རིང་ནས་བཟུང་ཁྱེད་ཚོ་བྱུང་ས་ན་ང་ཚོ་ནང་ཁུལ་ལ་བོད་སྐད་རྒྱག་གས། བོད་པ་ནང་ཁུལ་ལ་ཁྱེད་རང་ཚོས་པོ་རོ་མི་སི་བྱེད་གས། ད་རིང་ནས་བཟུང་། ཨོ་ཁེ། ཚང་མ་པོ་རོ་མི་སི་ཡིན་ད་ལོ། ང་ཚོ་བྱུང་ན་བོད་སྐད་རྒྱག་ཡ་ཅིག་ཡིན་ད་ལོ་ཚང་མ། དེ་རྗེས་ད་ལ་དྲི་བ་གཅིག་ཡོད་ར། ཨ་ནི་དྲི་བ་འདི། ཁྱོད་ཚོ་གི་ད་ལོ་ཆུང་ཆུང་ར། ང་ཚོའི་བོད་པའི་ལོ་རྒན་པ་འདི་ཚོ་དང་ད་ཆེ་འདི་ཚོ་དང་ད་ཞུ་ཤེས་ཀྱི་ཡོད་ལབ་པར་ད་ཚང་མ་ཞུ་ཤེས་ཀྱི་ཡོད་སྲིད་ཀྱི་རེད། མེད་སྲིད་ཀྱི་རེད། ག་རེ་ཡིན་ན་ཡོང་གི་རེད། ད་མི་རྒན་པ་འདི་ཚོ་ལ་མི་འདྲ་ཁྱེད་ཚོ་ངོས་ནས་མེ་སེ་ཇི་ག་རེ་ཡོད། ལའིཀ་ང་ཚོ་སྤྱི་ཚོགས་ལ་མི་འདྲ་མེ་སེ་ཇི་ག་རེ་ཡོད། Like ཚང་མ་འདི་ལའིཀ་སོ་སོ་གི་སེམས་པ་ལ་ལམ་སང་མི་ཚང་སེམས་པི་སོ་འདུག་ཨ། ལམ་སང་འདི་ལའིཀ་ཨིན་དེ་མ་ཁོ་ཨ་སོ་བྱས། ཨ་འདི་ནས་གལ་སྲིད་གཅིག་ང་ཡིན་ན་ཚང་མ་ལ་ད་ང་ལ་མེད་པ་ཡིན་ན་ཡ་མི་སི་ཨན་ཌར་སི་ཊེན་ཌིང་མང་པོ་འདུག་ཨ། འདི་བོད་པ་ཀོ་མུ་ནི་ཊི་ལ་མང་པོ་ཅིག་ལ་དེ་ན་ཅིག་ཁོང་ཚོ་ཨོ་ཅིག་བསམ་ཨོ་ཁོང་ཚོ་སྡུག་ཅག་རེད་ཤག་ཁོང་ཚོ་ད་བསམ་བློ་རྒྱ་ཆེ་བཏང་གི་འདུག་ལབ་ར་ང་ཚོ། ཚང་མ་ལའིཀ་གཅིག་སོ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 ་བསམ་བློ་མ་བཏང་མི་ཚང་མ་ཡི་སྐོར་ལ་ལོགས་ཀ་ལོགས་ཀ་ནས་བསམ་བློ་བཏང་། ཨོ་ཁེ། ང་ཚོ་ལ་སེམས་ཡོད་པ་རེད། ཁོང་ཚོ་ལ་སེམས་ཡོད་རེད་ཡ། ཨོ་ཁེ། གལ་སྲིད་ང་ཚོ་ཆེད་དུ་ད་སོ་སོ་ག་ཞིག་བྱེད་ན་ཁོང་ཚོ་ལ་ཕེར་གནོད་རུ་བྱེད་ན་ཁོང་ཚོ་ལ་ཡང་སེ་བསམ་གྱི་ར་ཡ། རེད་རེད་རེད་རེད། སེམས་རུ་བྱེད་རུ་ད་ང་ཚོ་ཞིག་ཡང་ན་ཁོང་ཚོ་ཞིག་ཡ། རེད་རེད་རེད། ཚོ་གཅིག་པོ་མེད་ཚང་མ་ཚང་མ་སེམས་པ་བཏང་སོང་། ད་རིང་ང་ཚང་མ་བོད་སྐད་རྒྱག་ཡར་ད་ལོ། ཡེས། ཨ་འདི། དྲི་བ་ཅིག་གང་དྲན་པ་བྱེད་རོགས་བྱེད། ཨ་ནི་ངས་འདི་བསམ་སོང་ག་ལབ་རེད། ད་ལྟ་ཁྱེད་ཚོ་ད་འཛིན་གྲྭ་10པ་ད་9པ་10པ་11རེད་ད། ཀ་ཁ་ག་ང་ཤེས་ཀྱི། ཀ་ཁ་ག་ང་ཤེས་ཀྱི། ཁྱོད་ད་ཨོ་ཁེ་དེ་དེ་ཁྱེད་རང་ཡིན་ད་དང་པོ། ཀ་ཁ་ག་ང་། ཅ་ཆ་ཇ་ཉ་ཏ་ཐ་ད་ན་བ་བ་བ་མ་ཙ་ཛ་ཛ་ཝ་ཞ་ཟ་ཧ་ཡ་ར་ལ་ཤ་ས་ཧ་ཨ། ཝའོ། ཁྱོད་གཉིས་མཉམ་དུ་ཡིན་ད། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་བ་བ་བ་མ་ཙ་ཛ་ཛ་ཝ་ཞ་ས་ཧ་ཨ། Oh, that's good, that's good. ཁྱོད་གཉིས་ཤེས་ཀྱི་ཡ། ཡིན་ད། ཨོ་དེ་རེད་ད་དེ། ཨ་ནི་ད་རིང་སུ་ང་ཚོ་ཚང་མ་བོད་སྐད་རྒྱག་ཡ་རེད་ར་ནང་ཁུལ་ལ། ཨ་ནི་ང་ཚོ་མི་རྒན་པ་འདི་ཚོ་ལ་རི་ཀུ་ཨེ་སི་ཊི་ག་རེ་ལབ་ན་དེ་བསམ་བློ་རྒྱ་ཆེ་བཏང་རོགས་བྱེད། ཨ་ནི་ནང་ཁུལ་ལ་འཆམ་པོ་བྱེད་རོགས་བྱེད། ང་ཚོ་ཚང་མ་བོད་པ་རེད་ར། ང་ཚོ་ཚང་མ་བོད་པ་གཅིག་རེད་ར། གང་ར་ཡིན་པ། ཨོ་ན་ཨ་ནི་ནང་ཁུལ་ལ་བོད་སྐད་རྒྱག་ཡ་ལ་ཨུ་ཚུགས་རྒྱག་རོགས་བྱེད་ས། ཨ་ནི་ཁོང་ཚོ་ཚང་མ་དཔེ་ད་རིང་ནི་ང་ཚོ་པྲོ་མི་སི་བྱས་སོང་བོད་སྐད་རྒྱག་གི་ལབ་ནས་ཨ་ནི་དཔེ་དགའ་བོ་བྱུང་སོང་། ཚང་མས་ཀ་ཁ་ག་ང་ཡག་པོ་དཔེ་ཤེས་ཀྱི་འདུག་ཁོང་ཚོ་དཔེ་ཡག་པོ་ཤེས་ཀྱི་འདུག་དངོས་གནས་ཁོ་ར། སུས་ལབ་སོང་དེ་འདྲའི་བོད་ཡིག་བོད་ཡིག་སློབ་གྲྭ་གི་ལབ་རྒྱུ་རེད། ཨོ། ང་ལ་དེ་ཚོ་དེ་དཔེ་ལའིཀ་ཐང་ས་དཔེ་ཡག་པོ་ཡོད་རེད། རྒན་ལགས་ཚང་མ་དེ་ཚོ་དེ། 2012ལ་རེད། ཨ་ལེ་ཨ་ནི་ཨ་ད་ཁྱེད་ཚོ་ཀ་ཁ་ག་ང་ད་དཔེ་ཡག་པོ་ཤེས་ཀྱི་འདུག་ཨ་ནི་ཞལ་འདོན་སྐྱོར་ཐུབ་ཀྱི་ཡོད། ལ་མེད་ཞལ་འདོན་དཔེ་ཆ་ལ་ལྟ་ནས་སྐྱོར་ཐུབ་ཀྱི་ཡོད། བོད་ཡིག་ཀློག་ཤེས་ཀྱི་ཡོད་ཁྱེད་ཚོ། ཝའོ། ཨོ་ཡ། ཁ་ཅིག་ད་རེད། གནམ་གཤིས་དཔེ་གྲང་མོ་འདུག་ཨ་ནི་ངའི་བུ་མོ་ལ་པར་རྒྱག་འདུག་ལ་སེམས་པ་སྐྱིད་པོ་འདུག་ཡ་ད་དེ་རེད། ད་ད་རིང་ང་ཚོ་ཤུགས་དེ་ཚར་སོང་འདུག་ཨ་ནི་ད་ད་དེ་ལ་ས་དེ་ཡོད། གནམ་གཤིས་གྲང་མོ་འདུག་དེ་ནས་ཤུགས་དེ་ཡག་པོ་ཆགས་སོང་།